ད་རྟགས་སོ་སོར་བཤད་པ་ཡིན་ན་དེ་ཡོང་གི་འདུག་བ། ད་སོ་སོར་བཤད་ན་སེམས་པ་གཟུང་ཕྱིར་མི་ལྡོག་པའི་རྟགས་བཤད་དུས་ཡིན། ད་སེམས་པ་གཟུང་ལབ་དུས་ག་ལ་ཡ། སྦྱོར་ལམ་པ། སེམས་དཔའ་སྦྱོར་ལམ་པ་དབང་རྣོན་དང་། དེ་ནས་མཐོང་ལམ་པ་དབང་རྣོན་བྱས། སྒོམ་ལམ་པ་དབང་རྣོན་གསུམ་པོ་དེ་གིས་རང་རང་གི་ད་སྦྱོར་ལམ་དང་མཐོང་ལམ་སྒོམ་ལམ་ཐོབ་ཡོང་དུས་ཕྱིར་མི་ལྡོག་པའི་རྟགས་འོ་དེ་ཚོ་ཐོབ་ཡོང་གི་རེད། ད་དང་པོ་ཨ་ལས། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་བཤད་ཡོང་དུས་ག་ལ་ཡ། གཟུགས་ལ་སོགས་ལ་བདེན་བཞི་མངོན་གྱུར་བ་ལྡོག་པ་སོགས་རྟགས་20་པོ་གང་རུང་ཐོབ་པའི་རྗེས་ཐོབ་ལུས་ངག་གི་ཐ་སྙད་ཁྱད་པར་ཅན་ནི། སྦྱོར་ལམ་པ་ཕྱིར་མི་ལྡོག་པའི་རྟགས་དང་། ད་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་དེ་ལ་ཡང་། མ་རྩ་བ་གང་ལ་མངོན་རྟོགས་རྒྱན་ནས་མར་བཤད་ཡོང་དུས། ད་མདོར་བསྟན་དང་རྒྱས་བཤད་གཉིས་རེད་བ། མདོར་བསྟན་དེ་ལ་ཤོ་ལོ་ཀ་གཅིག་བྱས། གཟུགས་ལ་སོགས་ལས་ལྡོག་པ་ལྡོག་སོགས་དག། རྣམ་པ་20་བརྗོད་པ་ཡིན། ངེས་འབྱིན་ཡན་ལག་ལ་གནས་པའི། ཕྱིར་མི་ལྡོག་པའི་མཚན་ཉིད་འདི། ད་མ། རྒྱས་བཤད་བཤད་ཡོང་དུས་ག་ལ་ད་སྦྱོར་ལམ་དྲོད་ལ་ཡང་ཕྱིར་མི་ལྡོག་པའི་རྟགས་11་དང་། ཨ་ནི་རྩེ་མོ་དེ་ལ་རྟགས་དྲུག་བྱས། དེ་ནས་བཟོད་པ་དེ་ལ་གཉིས་བྱས། ཆོས་མཆོག་དེ་ལ་རྟགས་གཅིག་བྱས་ནས། འོ་འདུག་བྱས་ནས་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་20་སྟེར་བ། ད་ནི་ང་ཚོས་བྱས་ན། ག་རེ་མདོར་བསྟན་བཤད་ཡོང་དུས་གཟུགས་ལ་སོགས་ལས་ལྡོག་སོགས་རྣམ་པ་20་བརྗོད་པ་ཡིན་ཟེར་དུས་ག་ལ་ཡ། གཟུགས་སོགས་ལ་བདེན་བཞི་མངོན་གྱུར་བ་ལྡོག་པ་སོགས་རྟགས་20་པོ་གང་རུང་ཐོབ་པའི་རྗེས་ཐོབ་ཀྱི་ལུས་ངག་ཐ་སྙད་ཁྱད་པར་ཅན་ཅིག་ལ་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ལབ་དགོས་རེད་བ། ད་སེམས་དཔའ་དབང་རྣོན་དེ་སྦྱོར་ལམ་དྲོད་ཐོབ་ཡོང་དུས་ད་དྲོད་ཡོད་གནས་སྐབས་ལ་ཕྱིར་མི་ལྡོག་པའི་རྟགས་བཤད་ཡོང་དུས་གཟུགས་སོགས་ལ་བདེན་བཞི་མངོན་གྱུར་བ་ཟེར་དུས་ག་ལ་གཟུགས་ལ་སོགས་ལས་ལྡོག་པ་ཐེ་ཚོམ་མི་བདེ་ཟད་པ་དང་ཟེར་དུས། བྱས་ཙང་གཟུགས་སོགས་ལ་བདེན་བཞི་མངོན་གྱུར་བ་ལྡོག་པ་ཡང་ཚིག་དེ་ལ་ཞིབ་ཆ་མ་མཛད་པ་ཡིན་ན། སྦྱོར་ལམ་དྲོད་ཡི་ཐོབ་ཡོང་དུས་གཟུགས་སོགས་ལ་བདེན་པར་ཞེན་པའི་བདེན་འཛིན་མངོན་གྱུར་བ་བཀག་ཐུབ་ཀྱི་མ་རེད་བ། བདེན་འཛིན་མངོན་དུ་ས་བདུན་པའི་བར་བདེན་འཛིན་མངོན་དུ་གྱུར་བ་ཡོད་རེད་བ། བྱས་ཙང་དེ་ལ་ཡང་ཕར་ཞིབ་ཕྲ་མཛད་ཡོང་དུས་ག་ལ་ཡ། ད་ཀུན་བརྟགས་མངོན་གྱུར་བ་ཟེར་དགོས་རེད་བ། གཟུགས་སོགས་ལ་བདེན་བཞི་ཀུན་བརྟགས་མངོན་གྱུར་བ་ལྡོག་པ། འོ་ད་འདུག་སེ་བྱས། ད་དེ་ལ་ཡ་ད་ནི་ང་ཚོ། སྦྱོར་ལམ་དྲོད་ཕྱིར་མི་ལྡོག་པའི་རྟགས་11་བཞག་པ་ཡིན་ན་རྩ་བ་དང་སྦྱར་ནས་མར་གྲངས་འདྲེན་ཙམ་གྱིས་འགྲུབ་པ་ཡིན་ན། གཟུགས་ལ་སོགས་ལས་ལྡོག་པ་དང་ཟེར་དུས་རྟགས་དང་པོ་དེ་རེད་བ། བྱས་ཙང་དེ་གཟུགས་སོགས་ལ་ཡང་བདེན་བཞི་ཀུན་བརྟགས་མངོན་གྱུར་བ་ལྡོག་པའི་གི་ཕྱིར་མི་ལྡོག་པའི་རྟགས། དེ་གར་རྣམ་བཤད་ནང་ལ་མ་གཅིག་སྦྱོར་བ་དང་སྦྱར་ནས་བཀོད་ཡོང་དུས་དྲོད་ལ་གནས་པའི་སེམས་དཔའ། ཨ་ནི་དབང་རྣོན་ཆོས་ཅན་ཟེར་གྱི་འདུག་བ། བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཡིན་ཏེ། ཆོས་ཐམས་ཅད་ལ་དོན་དམ་པའི་ངོ་བོ་ཉིད་མེད་པར་རྟོགས་པ་ཉིད་ཀྱིས་ད་སྟོང་ཉིད་རྟོགས་པ་ཉིད་ཀྱིས། ཨ་ནི་གཟུགས་ལ་སོགས་པའི་ཆོས་ཐམས་ཅད་བདེན་བཞི་མངོན་གྱུར་བ་ཅི་རིགས་ལྡོག་པའི་རྟགས་ཐོབ་པའི་ཕྱིར། གཟུགས་སོགས་བདེན་བཞི་མངོན་གྱུར་བ་ལྡོག་པ་ལབ་ཀྱི་ཡིན་ན་བདེན་བཞི་མངོན་གྱུར་བ་ལྡོག་གི་མ་རེད་བ། བདེན་འཛིན་མངོན་དུ་གྱུར་བ་ཡོད་རེད་བ། བདེན་འཛིན་ལྷན་སྐྱེས་ཡོད་རེད་བ། ད་བདེན་བཞི་བདེན་པར་ཞེན་པའི་བདེན་འཛིན་ཀུན་བརྟགས་མངོན་གྱུར་བ་ལྡོག་པའི་གི་ཕྱིར་མི་ལྡོག་པའི་རྟགས་དེ་བྱས། རྩ་བ་ཚིག་རྐང་དང་པོ་གི་དེ་གཅིག་བྱས། ད་ཐེ་ཚོམ་མི་བདེ་ཟད་པ་དང་ཟེར་དུས་ག་ལ་གཉིས་ཡིན་དགོས་འདུག་བ། ཐེ་ཚོམ་ཟེར་དུས་ག་ལ་ཡ་ད་ན་དེ་ཡོང་གི་ཡོད་རེད་བ། དཀོན་མཆོག་གསུམ་ལ་ཡང་ཤེས་ནས་དད་པ་ཐོབ་པ་ཡིན་སོང་ཙང་ཨ་ནི་བཅོམ་ལྡན་ཡིན། ག་རེ་ཟེར་བཅོམ་ལྡན་ཡང་དག་ཡིན་མིན་གྱི་ཐེ་ཚོམ་ཟད་པ་ཟེར། འོ་འདུག་སེ་བྱས་ནས་ད་ལྟ་ང་ཚོ་རྣམ་བཤད་སྙིང་རྒྱན་ནང་མར་རྟགས་བཀོད་པ་ཡིན་ན་འདི་ཡོང་གི་འདུག་བ། སྐྱབས་གནས་ཡང་དག་ཡིན་མིན་གྱི་སྐྱབས་གནས་ཡང་དག་ལ་དེ་ཡིན་མིན་གྱི་ཐེ་ཚོམ་མངོན་གྱུར་བ་ཟད་པ་དང་ལྡན་ཏེ། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་རྟོགས་ཀྱིས་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པས་སོ། འོ་ན་འདུག་སེ། བྱས་ཙང་ད་ཐེག་པ་ཆེན་པོའི་བྱེད་ཀྱི་ཡིན་ན། སྦྱོར་ལམ་དྲོད་ཐོབ་ཡོང་དུས་ག་ལ་ཡ། དཀོན་མཆོག་གསུམ་ལ་ཡང་ཤེས་ནས་དད་པ་ཐོབ་པ་གསུང་གི་འདུག་བ། ད་ཡང་ང་ཚོ་མཛོད་ནང་ལ་བྱས་པ་ཡིན་ན། མཛོད་གནས་བཞི་པ་ཁ་ཐུག་རེད་བ། བྱས་ཙང་བདེན་གསུམ་མཐོང་ལམ་སོ་ཐར་དང་ཆོས་ལ་ཤེས་ནས་དད་པ་ཐོབ། ལམ་དངོས་མཐོང་ལམ་སངས་རྒྱས་དང་དེའི་དགེ་འདུན་དག་ལ་ཡང་གསུང་དུས་ག་ལ་ཡ། ཨ་ནི། བདེན་པ་དང་པོ་གསུམ་མངོན་སུམ་གྱིས་རྟོགས་འགྲོ་དུས་ག་ལ་ཡ་དཀོན་མཆོག་གསུམ་གྱི་ནང་ལ་ཆོས་ལ་ཤེས་ནས་དད་པ་ཐོབ་པ་ད་མཐོང་ལམ་མ་གཏོགས་བཞག་ཐུབ་ཀྱི་མི་འདུག་བ། དེ་ནས་ལམ་དངོས་མཐོང་ལམ། ག་ཟེར་ལམ་དངོས་མཐོང་ན་རྟོགས་ནས་སངས་རྒྱས་དང་དེའི་དགེ་འདུན་དག་ལ་ཡང་ཟེར་དུས་ག་ལ་ཡ། ལམ་བདེན་མངོན་སུམ་གྱིས་རྟོགས་འགྲོ་དུས་ག་ལ་ཡ། ཨ་ནི་སངས་རྒྱས་ལ་དམིགས་པའི་ཤེས་ནས་དད་པ་ཐོབ་ཡ་དང་དགེ་འདུན་ལ་དམིགས་པའི་ཤེས་ནས་དད་པ་ཐོབ་པ་དེ་བཞག་ཡོང་གི་འདུག་བྱས་ཙང་དེ་ཡིན་དུས། མཐོང་ལམ་ལ་མ་གཏོགས། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་དེ་མཐོང་ལམ་ལ་མ་གཏོགས་ཡོང་གི་མི་འདུག་བ། ད་ལྟ་ང་ཚོ། ཐེག་པ་ཆེན་པོའི་ལ་བྱས་པ་ཡིན་ན། སྦྱོར་ལམ་དྲོད་ཐོབ་ཡོང་དུས་དབང་རྣོན་དེ་གིས་ཨ་ནི་དཀོན་མཆོག་གསུམ་ལ་ཡང་ཤེས་ནས་དད་པ་ཐོབ་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དཀོན་མཆོག་གསུམ་ལ་ཡང་ག་རེ་སྐྱབས་གནས་ཡང་དག་ཡིན་མིན་གྱི་ཐེ་ཚོམ་ཟད་པ་དང་ལབ་ཀྱི་འདུག་བ། ཐེ་ཚོམ་ཟད་པ་དང་ང་ཚོ་རྣམ་བཤད་སྙིང་རྒྱན་ལ་བྱས་པ་ཡིན་ན་ཡང་སྐྱབས་གནས་ཡང་དག་ལ་དེ་ཡིན་མིན་གྱི་ཐེ་ཚོམ་ཨ་ནི་མངོན་གྱུར་ཟད་པ་དང་ལྡན་ཏེ་ལབ་ཀྱི་འདུག་བ། བྱས་ན་ཐེ་ཚོམ། དཀོན་མཆོག་གསུམ་ལ་ཡང་སྐྱབས་གནས་ཡང་དག་ཡིན་མིན་ཐེ་ཚོམ་ཟད་འགྲོ་གི་རེད་ཟེར་གྱི་འདུག་བ། ད་ཐེ་ཚོམ་ཟད་པ་ཡིན་ན་ཡང་དོགས་གཅོད་བྱས་པ་ཡིན་ན་འོ་ན་ཡང་སྦྱོར་ལམ་གནས་པའི་སེམས་དཔའ་དབང་རྣོན་དེ་གིས་སྦྱོར་ལམ་དྲོད་ཐོབ་ཡོང་དུས་ག་ལ་ཡ། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཡིན་མིན་གྱི་ཐེ་ཚོམ་མངོན་གྱུར་བ་ཟད་པ་ཡིན་པར་ཐལ། ཐེ་ཚོམ་མངོན་གྱུར་བ་ཟད་པ་ཡིན་ན་ཨ་ ཨ་ནི་དཀོན་མཆོག་གསུམ་ལ་ཡང་སྐྱབས་གནས་ཡང་དག་ཡིན་མིན་ཐེ་ཚོམ་རུ་གཅོད་ཅིང་། ད་སྦྱོར་ལམ་དབང་རྣོན་གྱིས་སྦྱོར་ལམ་དྲོད་ཐོབ་ཡོན་ཏན་སྤངས་པ་ཡིན་པར་ཐལ། སྤངས་པ་ཡིན་པར་ཐལ། དེའི་ཐེ་ཚོམ་ཟད་པ་ཡིན་པས། ཟད་པ་ཡིན་ན་སྤངས་པ་ཡིན་དགོས་པར་ཐལ། ད་ལྟ་ང་ཚོ་ས་དང་པོ་ཡོངས་སྦྱོང་ཁོ་ཐག་ལ་ཡོད་པ། ས་དང་པོ་ཡོངས་སྦྱོང་གི་མཚན་ཉིད་བཞག་ཡོང་དུས་ཁ་ཅིག་གཉིས་པ་བསྟན་པ་ཡོད་རེད་བ། འོ་མཐའ་དཔྱོད་ནི་མ་ཅིག་ཀློག་ཤེས་ན་ཡག་པོ་འདུག་མཐའ་དཔྱོད་གང་འདུག་འོ་ཤོག་གྲངས་358་ནང་ཡོང་གི་འདུག་ཡང་ཁ་ཅིག་ས་དང་པོ་ཡི་སྐྱོན་ཟད་ཅིང་ཡོན་ཏན་རྫོགས་པའི་ས་དང་པོ་གི་མཁྱེན་པ་དེ་ས་དང་པོའི་ཡོངས་སྦྱོང་གི་མཚན་ཉིད་ཟེར་བ་མི་འཐད་དེ། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དེ་ས་དང་པོ་གི་སྐྱོན་ཟད་པ་མ་ཡིན་པའི་ཕྱིར་ཏེ། དེ་དེ་ཐེག་ཆེན་གྱི་མཐོང་སྤང་ཟད་པ་མ་ཡིན་པའི་ཕྱིར་ཏེ། དེ་ཐེག་ཆེན་གྱི་མཐོང་སྤང་སྤངས་པ་མ་ཡིན་པའི་རྟགས་བཀོད་འདུག་མཐོང་སྤང་སྤངས་པ་མ་ཡིན་ན། མཐོང་སྤང་སྤངས་པའི་སྤངས་པ་འགོག་བདེན་མ་ཐོབ་ན། ཨ་ནི་མཐོང་སྤང་ཟད་པ་མ་ཡིན་པས་ཁྱབ་དང་། ཁྱབ་ན་སྦྱོར་ལམ་དྲོད་ལ་གནས་པའི་སེམས་དབང་རྣོན་དེ་ཆོས་ཅན། འོ་འདུག་ཟེར་ནས་དཀོན་མཆོག་གསུམ་ལ་ཡང་སྐྱབས་གནས་ཡང་དག་ཡིན་མིན་གྱི་ཐེ་ཚོམ་མངོན་གྱུར་བ་ཟད་པ་མ་ཡིན་པར་ཐལ། ཐེ་ཚོམ་ཟད་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། སྤངས་པ་མ་ཡིན་པའི་ཕྱིར། འོ་དེ་ཁྱབ་པ་ཡོད་པར་ཐལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ཨ་ནི་མཐོང་སྤང་གི་སྐྱོན། མཐོང་སྤང་ཟད་པ་མ་ཡིན་ཏེ། མཐོང་སྤང་སྤངས་པ་མ་ཡིན་པའི་རྟགས་བཀོད་ན། དེ་སྤངས་པ་མ་ཡིན་ན་དེ་ཟད་པ་མ་ཡིན་པས་ཁྱབ་དང་། དེ་ལྟར་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་དེ། ཨ་ནི་རང་གི་རྒྱུད་རིགས་གཉིས་པོ་རྟོགས་ལྡན་ཡོད་པ་ཞིག་ལ་དེ་རིགས་རྒྱུན་ཟད་པ་ཟེར་ན་འགོག་བདེན་ལ་གོ་ཡ་རེད། བྱས་ཙང་དེ་ནི་གཏན་དུ་བ་མ་ཡིན་ཏེ་རྒྱུད་ལ་གེགས་སུ་ཟད་ཕྱིར་རོ། གཏན་དུ་བ་མ་ཡིན་པའི་རིགས་རྒྱུན་ཟད་པའི་རིགས་ཡོད་དེ་ཟེར་བ་བྱས་ན་རིགས་རྒྱུན་ཟད་པ་ཟེར་ཏེ་དེ་སྤངས་པའི་འགོག་བདེན། འོ་དེ་ལ་དགོས་རོ། འོ་དེ་ཡིན་རེད། བྱས་ཙང་འདི་ལ་ཡང་ཕར་ཚུར་དོགས་གཅོད་བྱེད་ཀྱི་ཡིན་ན། འོ་དེ་བྱས་འདུག་གཉིས་ནི་ད་གིན་ང་ཚོ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་དེ་ད་གིན་ང་ཚོ་མཛོད་ལུགས་ལ་བྱས་པ་ཡིན་ན། མཐོང་ལམ་ལ་མ་གཏོགས་ཡོང་གི་མི་འདུག་འོ་ན་འདུག་དེ་ཡང་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་སྟངས་དེ་ལ་ཡང་དང་པོ་ཆོས་ལ་ཤེས་ནས་དད་པ་ཐོབ་ཡ་དང་། དེ་ནས་ལམ་བདེན་མངོན་སུམ་གྱི་རྟོགས་འགྲོ་དུས་སྐབས་ལ་ཡང་ད་མཐོང་ལམ་སྐད་ཅིག་15་རིམ་པ་བཞིན་འགྲོ་དགོས་རེད་བ། མཛོད་ལུགས་ལ་བྱས་པ་ཡིན་ན། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡང་ལམ་བདེན་མངོན་སུམ་གྱི་རྟོགས་འགྲོ་དུས་སྐབས་ལ་དགེ་འདུན་དཀོན་མཆོག་དང་། ཨ་ནི་སངས་རྒྱས་དཀོན་མཆོག་གཉིས་ལ་ཤེས་ནས་དད་པ་ཐོབ་པར་བྱེད། ད་ཐེག་པ་ཆེན་པོར་བྱས་པ་ཡིན་ན། སྦྱོར་ལམ་དྲོད་ཐོབ་ཡོན་ཏན་སེམས་དབང་རྣོན་དེ་གིས་འོ་འདུག་ཟེར་ནས་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་ཟེར་དེ་ལ་ཡིན་གྱི་འདུག་དེ་ག་ནང་བཞིན་གྱི་ཐེ་ཚོམ་མི་དད་ཟད་པ་དང་ཟེར་ད་ཐེ་ཚོམ་ཟད་པ་མ་ཟད་མི་དད་པ་ཟད་པ་ཟེར་དུས་མི་ཁོམ་པ་བརྒྱད་ཡང་ཟད་པ་ཟེར་གྱི་རེད་བ། བྱས་ཙང་ང་ཚོ་སྦྱོར་ལམ་དྲོད་ཐོབ་ཡོང་དུས་མི་ཁོམ་པའི་བརྒྱད་ཟད་པ་རེད་པས། ད་ད་གིན་ཟད་པ་ལབ་ཀྱི་ཡིན་ན་ཟད་པ་མ་ཡིན་པར་ཐལ། སྦྱོར་ལམ་དྲོད་ཐོབ་ཡོང་དུས་མི་ཁོམ་པའི་བརྒྱད་ཟད་པ་མ་ཡིན་པར་ཐལ། སྤངས་པ་མ་ཡིན་པའི་ཕྱིར། ཁྱབ་པ་ཡོད་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་མཐོང་སྤང་ཟད་པ་མ་ཡིན་ཏེ། མཐོང་སྤང་སྤངས་པ་མ་ཡིན་པའི་ཕྱིར། ཁྱབ་པ་མེད་པར་ཐལ། མེད་ན་ཁ་ཅིག་གིས་ད་ལྟ་ས་དང་པོ་ཡི་སྐྱོན་ཟད་ཅིང་ཡོན་ཏན་རྫོགས་པའི་ས་དང་པོའི་མཁྱེན་པ་དེ་ས་དང་པོའི་ཡུལ་མཚན་ཉིད་ཚང་བ་མི་འཐད་དེ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ས་དང་པོའི་སྐྱོན་ཟད་པ་མ་ཡིན་པའི་ཕྱིར་ཏེ། མཐོང་སྤང་ཟད་པ་མ་ཡིན་པའི་ཕྱིར་ཏེ། མཐོང་སྤང་སྤངས་པ་མ་ཡིན་པའི་རྟགས་བཀོད་པ་མ་ཡིན་པར་ཐལ། ཁྱབ་པ་མེད་པའི་ཕྱིར། འོ་དེ་འདྲ་གི་ཕར་དོགས་གཅོད་བྱེད་ཡ་འདུག་གཉིས་ལ་ཡང་ནི་མི་ཁོམ་པའི་བརྒྱད་ཟད་པ་དེ། ད་ང་ཚོ་སྦྱོར་ལམ་བཟོད་པ་ཐོབ་ཡོང་དུས་སྐབས་ལ་ཡང་ངན་སོང་གསུམ་དུ་སྐྱེ་བ་མི་ལེན་པ་དེ་སྦྱོར་ལམ་བཟོད་པ་ཁ་ཐུག་ཡོང་དགོས་རེད། བྱས་ཙང་སྦྱོར་ལམ་བཟོད་པ་ཁ་ཐུག་ལ་ཡང་ངན་སོང་དུ་སྐྱེ་བ་འགོག་པའི་གཟུགས་བཏགས་མེད་ཀྱི་འགོག་པ་ཐོབ་དགོས་རེད། མཐོང་ལམ་ཐོབ་ཡོང་དུས་སྐབས་ལ་ཡང་ང་ཚོ་དབུ་མ་འཇུག་པ་ནང་ལོགས་ལ་ཡང་ག་རེ་ཟེར་སོང་། དེ་ཚེ་འདི་ཡི་ས་ན་ག་རེ་ཟེར་བ་ད་ང་ཚོ་དབུ་མ་འཇུག་པ་ཚིག་བརྗོད་པ་ད་ལྟ་ང་ཚོ་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་དང་རྗེས་འཇུག་སེལ་བྱེད་ནུས་པའི་ཡོན་ཏན་བཤད་པའི་ཁ་ཐོག་ལ་ཡང་། འོ་རེད། དེ་ཚེ་འདི་ཡི་ངན་ལམ་མཐའ་དག་འགག་པར་འགྱུར་ཟེར་ཡ་བརྗོད་པ། དེ་ཚེ་འདི་ཡི་ངན་ལམ་མཐའ་དག་འགག་པར་འགྱུར་ཟེར་ཡ་འདི་ལ་དོགས་གཅོད་ཅིག་ཡོད་རེད། དགོངས་པ་རབ་གསལ་ནང་ལོགས་ལ་ཡང་། བྱས་ཙང་འདི་ངན་འགྲོ་གི་ལམ། ངན་སོང་དུ་སྐྱེ་བ་འཕེན་བྱེད་ཀྱི་ལས་ཟེར་ནའི་འདྲ། ངན་སོང་གི་ཕུང་ཁམས་སྐྱེ་བྱེད་ལབ་པ་ཡིན་ནའི་འདྲ། དེ་ཡང་ནི་ངན་སོང་དུ་སྐྱེ་བ་མི་ལེན་པར་སྦྱོར་ལམ་བཟོད་པ་སྐབས་སུ་ཐོབ་ཚར་བ། དེ་ནི་མཐོང་ལམ་གྱི་སྐབས་སུ་ཡོན་ཏན་ག་རེ་རེད་ཟེར། ཡོན་ཏན་བཤད་པ་དང་འགྲིག་གི་མི་འདུག་རྩོད་པ་རྩོད་ཡོང་དུས་སྐབས་ལ་ཡང་། སྦྱོར་ལམ་བཟོད་པ་ཡི་ཁ་ཐོག་ལ་ངན་སོང་དུ་སྐྱེ་བ། ངན་སོང་དུ་མི་སྐྱེ་བའི་གི་ད་ག་རེ་ཟེར་དགོས་རེད། ད་མཐུན་རྐྱེན་མ་ཚང་བ་ཙམ་མ་གཏོགས་པའི་གི་ངན་སོང་དུ་སྐྱེ་བ་འགོག་པའི་ད་སྐྱེ་བ་བཀག་པའི་གི་ས་བོན་དུ་བཅས་པ་སྤངས་ཡོད་མ་རེད། ཅེས་དེ་ཚེ་འདི་ཡི་ས་ན་ཐམས་ཅད་ཟད་པར་འགྱུར་ཟེར་དུས་ས་དང་པོ་ཐོབ་འགྲོ་དུས་སྐབས་ལ་ཡང་འགག་པ་དེ་ཟད་པ་ལ་རེད་བ། ཅེས་དང་དེ་རྗེས་དེ་ཨ་ནི་སྤངས་པ་རེད། ས་བོན་བཅས་པ་སྤངས་པ་རེད། ཁྱད་པར་ཤེས་པ་རེད་བ། ཅེས་དང་དེ་ཉིད་དུ་ཡང་མི་ཁོམ་པའི་བརྒྱད་ཟད་པ་དེ་སྦྱོར་ལམ་དྲོད་ཀྱི་ཁ་ཐོག་ལ་ཡང་བཤད་ཡིན་གྱི་འདུག་བ། ད་ཡང་སྤྱིར་བཏང་ང་ཚོ་མི་ཁོམ་པ་བརྒྱད་ཀྱི་ནང་ལ་ད་ནི་ངན་སོང་གསུམ་དེ་ལ་ཡང་ག་རེ་ཟེར་དགོས་རེད། སྐྱེ་བ་མི་ལེན་པ་དེ་སྦྱོར་ལམ་བཟོད་པ་ཁ་ཐོག་མ་གཏོགས་ཡོང་གི་མ་རེད་བ། འོ་འདི་འདྲ་ཡིན་ཕར་ཚུར་དོགས་གཅོད་བྱེད་ཡ་འདུག་གསུངས་འགྲོ་ཚར་སོང་། བདག་ཉིད་དགེ་བ་ལ་ནི་གཞན་དག་བདེ་ལ་འགོད་པ། ད་བདག་ཉིད་དགེ་བ་ལ་གཞན་དག་བདེ་ལ་འགོད་པ་ཟེར་དུས་སྐབས་ལ་ཡང་སྙིང་རྗེ་ཡི་ཡིད་གདུང་ཡོད་ཀྱི་བདག་དང་གཞན་དགེ་བའི་ཆོས་ལ་ཡང་འགོད་པར་མཛད་པ་དེ་རེད་བ། ད་གཞན་གྱི་རྟེན་ཅན་སྦྱིན་སོགས་དང་ཟེར་དུས་སྐབས་ལ་ཡང་། ཨ་ནི་བདག་གཞན་བརྗེ་བ་ཉིད་ཀྱིས། ད་བདག་གཞན་བརྗེ་བའི་བསམ་པ་ཉིད་ཀྱིས་སེམས་ཅན་གཞན་གྱི་ ཨ་ནི་ཡུལ་ལ་ཡང་འབྲས་བུ་དམིགས་པར་གྱུར་ཅིག་ཟེར་བའི་ཡོངས་སུ་སྨིན་པའི་གི་ཞེན་པ་ལ་སོགས་པ་ལྡན་པ་དེ་ལབ་དགོས་ཡོད་ས་རེད། དེ་ནས་ག་རེ། ཟབ་མོ་དེ་ལ་སུན་འབྱིན་མེད་ཟེར་དུས་ག་ལ་ཡ་གནས་ལུགས་རྟོགས་པའི་གི་སྒོམ་བྱུང་གི་རྟགས་ཐོབ་པ་ཡིན་ད་སྒོམ་བྱུང་ཐོབ་པ་ཡིན་ཟབ་མོ་དེ་ལ་ཡ་སུན་འབྱིན་མེད་པ་ཐེ་ཚོམ་མེད་པ་ཟེར་གི་རེད་བ། ད་འགྲིག་གི་ན་དེ་དང་དེ་ལ་སོགས་ནས་མ་རྩ་བ་དང་སྦྱར་ནས་ཨ་ནི་ཕར་ཕྱིན་རྩ་འགྲེལ་རེད་གསེར་ཕྲེང་རེད་རྣམ་བཤད་སྙིང་རྒྱན་སྦྱར་ན་འགྲིག་གི་འདུག་བ་ཅི་ད། ཟབ་མོ་དོན་ལ་སུན་འབྱིན་མེད། བྱང་ལུས་སུ་དང་འདྲིས་པ་ནི། རྣམ་པ་ལྔ་དང་མི་འགྲོ་དང་། བག་ལ་ཉལ་ཀུན་འབྱུང་བ། དྲི་མ་དང་ནི་ཤེས་བཞིན་དང་། གོས་ལ་སོགས་པ་གཙང་བ་དང་ཞེས་པའི་ཁ་ཐོག་ལ་ཡ། ད་སྡོམ་བརྒྱབ་པ་ཡིན་ན་སྦྱོར་ལམ་དྲོད་ཕྱིར་མི་ལྡོག་པའི་རྟགས་11་དེ་བཤད་ཡོང་གི་འདུག་བ། ད་རྩེ་མོ་ཐོབ་པའི་རྟགས་དྲུག་དེ་ལ་ཡ། ལུས་ལ་སིལ་བུ་སྣང་མི་འགྱུར། བྱ་སྤྱོད་མེད་ཚེ་སྦྱངས་པ་དང་། ཨ་ནི་ལན་དང་སེར་སྣ་མེད་སོགས་དང་། ཆོས་ཉིད་བདེན་པར་འགྲོ་ཉིད་སེམས་ཉིད་དོན་དང་སྙན་ཚིག་དང་ཞེས་པའི་ཁ་ཐོག་ལ། ཨ་ནི་རྩ་བ་བྱས་ནས་ཤོ་ལོ་ཀ་གཅིག་དང་ཚིག་རྐང་གཅིག་ཡིན་པ་འདུག་བ། འོ་རྩེ་མོ་ཕྱིར་མི་ལྡོག་པའི་རྟགས་དྲུག་དེ་བྱས། དེ་ནས་བཟོད་པ་ཕྱིར་མི་ལྡོག་པའི་རྟགས་གཉིས་རེད་བ། གཞན་གྱིས་བཀྲི་བར་མི་གཏོང་དང་། ཨ་ནི་ལམ་གཞན་ཉེ་བར་སྟོན་འདོད་ལ་ཟེར་ཡ་གཉིས་དེ་བྱས་ན། ལམ་གཞན་ལ་སྟོན་པ་གཞན་གྱིས་བཀྲི་མི་ཐུབ་པ་དང་ལམ་ལོག་པས་བསྟན་པའི་གི་བདུད་ལ་ཡ་བདུད་དུ་རྟོགས་པ། བར་ཆད་ལ་བར་ཆད་ཡིན་པར་ཤེས་པ། འོ་དེ་གཉིས་དེ་རེད་དོ། ད་ཆོས་མཆོག་སྐབས་སུ་ཕྱིར་མི་ལྡོག་པའི་རྟགས་11་བཤད་ཡོད་དེ་སངས་རྒྱས་དགྱེས་པའི་སྤྱོད་པ་སྟེ་ཟེར་ཏེ། སྒོ་གསུམ་གྱི་སྤྱོད་པ། སྤྱོད་པ་ཀུན་སངས་རྒྱས་དགྱེས་པ་དང་བཅས་པ་དང་ལྡན་པ་དེ་འདྲ་འདྲ་ཞིག་ལབ་ཀྱི་འདུག་བ། ད་སྡོམ་བརྒྱབ་འོང་རྟགས་ན་20་དེ་དག་གི་དྲོད་དང་རྩེ་མོ་བཟོད་བཅས་དང་། ཆོས་མཆོག་རྣམས་ལ་གནས་པ་ནི། རྫོགས་པའི་བྱང་ཆུབ་ལས་མི་ལྡོག་ད་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་20་བྱས། ད་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་16་བཤད་ཡོང་དུས་ག་ལ་ཡ། ད་དེ་ཡང་མདོར་བསྟན་དང་རྒྱས་བཤད་གཉིས་བཤད་ཡོད། དང་པོ་མདོར་བསྟན་དེ་ལ་ཡ། མཐོང་བའི་ལམ་ལ་བཟོད་པ་དང་། ཤེས་པའི་སྐད་ཅིག་16་ནི། བྱང་ཆུབ་སེམས་དཔའ་མི་ལྡོག་པའི་མཚན་ཉིད་ཡིན་པར་ཤེས་པར་བྱ་ཟེར་ནས། ད་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་བཞི། རྟགས་16་དེ་བདེན་པ་བཞི་ལ་སྦྱར་ནས། ཨ་ནི་བཞི་16་དེ་སླེབས་ཡོང་གི་འདུག་བ། འདུག་སེ་བྱས། ད་དང་པོ། སྡུག་བདེན་གྱི། སྡུག་བདེན་གྱི་རྟགས་ག་ཟེར་དགོས་རེད། སྡུག་བདེན་ལ་བརྟེན་པའི་རྟགས་བཞི་དེ་ག་རེ་ཟེར་དུས། གཟུགས་སོགས་འདུ་ཤེས་ལྡོག་པ་དང་། སེམས་ལྡན་ཐེག་པ་དམན་དག་ལས། རྣམ་ལྡོག་བསམ་གཏན་ལ་སོགས་པའི། ཡན་ལག་ཡོངས་སུ་ཟད་པ་ཡིན་ཟེར་དུས། ཤོ་ལོ་ཀ་གཅིག་པུ་དེ་གིས། ལམ་བདེན་ལ་སྡུག་བདེན་ལ་བརྟེན་པའི་ཕྱིར་མི་ལྡོག་པའི་རྟགས་བཞི། གཉིས་པ་དེ་ལ་ཡང་ཀུན་འབྱུང་ལ་བརྟེན་པའི་ཕྱིར་མི་ལྡོག་པའི་རྟགས་བཞི་བཤད་ཡོད་དེ། རྣམ་ལྡོག་བསམ་གཏན་ལ་སོགས་པའི། ཡན་ལག་ཡོངས་སུ་ཟད་པ་དང་། ལུས་རྩལ་ཡང་བ་ཉིད་དང་ནི། འདོད་པ་ཅན་ལ་ཐབས་མཁས་དང་། རྟག་ཏུ་མཚུངས་པར་སྤྱོད་ཉིད་ལས། ཚོར་བ་རྣམ་པར་དག་ཉིད་དང་ཟེར་དུས། ཀུན་འབྱུང་ལ་བརྟེན་པའི་རྟགས་བཞིར་བྱས། དེ་ནས་འགོག་བདེན་ལ་བརྟེན་པའི་རྟགས་བཞི་པོ་དེ་ལ་ཡང་། ཕུང་སོགས་བར་ཆད་ཞི་རྣམས་དང་། ཚོགས་དང་དབང་སོགས་སྤྱད་པ་ཡིན། ཚིག་རྐང་གཉིས་པ་དེ་མན་ཡིན་ས་རེད། དེ་ནས་ལམ་བདེན་ལ་བརྟེན་པ་བཞི་པོ་དེ་ལ་ཡང་། དབུས་ཀྱི་སེར་སྣ་ལ་སོགས་པའི། གཞན་དང་རྗེས་སུ་སྦྱོར་བ་ཡི། གནས་པ་སོ་སོར་བཀག་པ། ཆོས་ཉིད་དོན་ཙམ་མིང་མེད་ཉིད། རང་གི་ས་ལ་ངེས་པ། ས་གསུམ་ལ་གནས་པ་དང་། ཆོས་ཀྱི་དོན་དུ་སྲོག་གཏོང་བ། དེ་འདྲ་སྐད་ཅིག་16་ནི། ད་བློ་ལྡན་མཐོང་བའི་ལམ་ལས་ཀྱི། ཕྱིར་མི་ལྡོག་པའི་རྟགས་དག་ཡིན་ཟེར་ཡ་གི། འདུག་སེ་ལམ་བདེན་ལ་བརྟེན་པའི་གི་ཕྱིར་མི་ལྡོག་པའི་རྟགས་བཞི་བྱས་ནས། བཞི་བཞི་16་དེ་རེད་བ། འདུག་སེ། ད་ལྟ་ང་ཚོས་ད་གིན་གོང་དུ་ཞུས་པ་ནི་སྡུག་བདེན་ལ་བརྟེན་པའི་ཕྱིར་མི་ལྡོག་པའི་རྟགས་བཞི་བཞག་འོང་དུས། གཟུགས་སོགས་འདུ་ཤེས་ལྡོག་པ་དང་ཟེར་དུས་ག་ལ་ཡ། གཟུགས་སོགས་ལ་ཡ་བདེན་ཞེན་ཀུན་བཏགས་མངོན་གྱུར་བ་ལྡོག་པ། ད་ད་གིན་ང་ཚོ་སྦྱོར་ལམ་དྲོད་ཀྱི་སྐབས་སུ་ལ་ཡང་གཟུགས་སོགས་འདུ་ཤེས་ལྡོག་པ་དང་ཟེར་དུས་ག་ལ་ཡང་། བདེན་ཞེན་ཀུན་བཏགས་མངོན་གྱུར་བ་ལྡོག་པ་གཅིག་བཞག་ཡོད་རེད་བ། ཡང་མཐོང་ལམ་ལ་བརྟེན་པའི་གི་ད་གིན་ང་ཚོ་མཐོང་ལམ་རྟགས་16་བཤད་ཡོད་ནས་བཞི་བཞི་16་བཤད་ཡོད་ནས་སྡུག་བདེན་ལ་བརྟེན་པའི་རྟགས་བཞི་བཤད་ཡོད་ནས་ཡང་གཟུགས་སོགས་འདུ་ཤེས་ལྡོག་པ་དང་ཟེར་དུས་ག་ལ་ཡང་། འོ་འདུག་ཟེར་དུས་ག་ལ་གཟུགས་སོགས་ལ་ཡང་བདེན་ཞེན་ཀུན་བཏགས་ལྡོག་པ་བཞག་གི་འདུག་ཅེ་ན་དེ་གཉིས་ཀྱི་ཁྱད་པར་ཅིག་ཤེས་དགོས་བྱེད་ཀྱི་འདུག་བ། དེ་སེམས་ལྡན་ཐེག་པ་དམན་དག་ལས། སེམས་བརྟན་པ་ཟེར་དུས་ག་ལ་ཡང་བྱང་ཆུབ་ཀྱི་སེམས་ཉིད་བརྟན་པ། བྱང་ཆུབ་ཀྱི་སེམས་ཉིད་བརྟན་པ་ཟེར་དུས་ག་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་དོན་དམ་པར་བྱང་ཆུབ་ཀྱི་སེམས་ཉིད་བརྟན་པ་དེ་འོ་དེ་བྱས། ཉན་རང་གི་ཐེག་པ་ལས་སེམས་ལྡོག་པ་ཟེར། ཐེག་པ་དམན་དག་ལས་རྣམ་ལྡོག་ཟེར་དེ་རེད་བ། བསམ་གཏན་ལ་སོགས་པའི་ཡན་ལག་ཡོངས་སུ་ཟད་པ་ཟེར་དུས་ག་ལ་ཡང་བསམ་གཏན་སུ་ཐོབ་ཀྱང་དེའི་དབང་གིས་སྐྱེ་བའི་རྒྱུ་ཡི་ཡན་ལག་ཡོངས་སུ་ཟད་པ། ད་མདོར་བསྡུ་ན་འོ་ད་འདུག་ཟེར་ན་བཞི་བཞི་16་ཐམ་པ་དེ་བྱས། ད་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་འཆད་ཡོང་དུས་ག་ལ་ཡང་སྒོམ་ལམ་དེ་ལ། མར་དྲངས་ཡོང་དུས་སྒོམ་ལམ་གྱི་ཁྱད་ཆོས་བཤད་པ། ཁྱད་གཞི། ཁྱད་ཆོས་སྒོམ་ལམ་གྱི་ཁྱད་ཆོས་ཀྱི་ཁྱད་གཞི་སྒོམ་ལམ་བཤད་པ་བྱས། ཨ་ནི་སྒོམ་ལམ་གྱི་དབྱེ་བ། གསུམ། ཆེ་འབྲིང་ཆུང་གསུམ་དེ་ལ་གསུམ་གསུམ་བྱས་ནས་སྐབས་དགུ་བཤད་ཀྱི་ཡོད་པ། འདུག་སེ་བྱས། ད་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་དངོས་བཤད་ཡོང་དུས་ག་ལ་ཡང་། སྐྱེ་བ་དང་ནི་འགག་པ་དེ་ཉིད་དང་། ཤེས་བྱ་དང་ཤེས་དང་རྒྱུ་དང་གཉིས་མེད་ཐབས་མཁས་པ་ལ་ཟབ་པ་ཉིད་ཟེར་ཡ་གི་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་བརྒྱད་དེ་རེད་བ། འོ་འདུག་སེ་བྱས། དེ་ནས་ཡང་ད་གིན་སྒོམ་ལམ་ལ་ཡང་དབྱེ་བའི་སྒོ་ནས་བཤད་ཡོད། དེ་ནི་རྒྱུན་ཆགས་ཡིན་པས་ཆུང་དང་འབྲིང་དང་ཆེན་པོ་རྣམས། ཆུང་ངུ་རྗེས་སུ་དབྱེ་བ་ཡིས། རྣམ་པས་རྣམ་པ་དགུ་བཞེད་དོ་ལབ་དུས་ག་ལ་ཡ། བྱས་ཙང་སྒོམ་ལམ་ཨ་ནི་ཆེ་འབྲིང་ཆུང་གསུམ་བྱས་ནས་དེ་ལ་ཡང་ཕར་གསུམ་གསུམ་བཤད་ཡོད་དུས་དགུ་རེད་བ། བྱས་ཙང་སྒོམ་ལམ་ཆེ་འབྲིང་ཆུང་གསུམ་བཤད་ཡ་གི་ཨ་ནི་དང་ཨ་ནི་དེའི་ངོ་སྐལ་གྱི་སྤང་བྱ། དཔེར་ན་བདེན་འཛིན་དེ་ལ་ཡ། བདེན་པར་གྲུབ་པའི་བདེན་འཛིན། ད་ལྷན་སྐྱེས་དེ་ལ་ཡ། ཆེ་འབྲིང་ཆུང་གསུམ་བྱས་ནས་གསུམ་བཤད། དེ་ག་ལ་ཡང་ཕར་གསུམ་གསུམ་བཤད་པ་རེད་བ། དེ་སྐབས་དགུ་བཤད་པ་དེ། ཨ་ནི་ཞེ་སྡང་ག་འདྲ་སྐྱེ་བ་རེད། འོ་འདུག་ཟེར་ནས་བདེན་འཛིན་དེ་དགུ་པོ་དེ་སྐབས་དགུ་པོ་དེ་རྒྱུན་སྐྱེས་པ་རེད་དང་མ་རེད། ཡང་དེ་དགུ་དེ་བཤད་ཡ་དེ་རྒྱུན་གྱི་ཐོག་ནས་བཤད་པ་རེད་དང་། ད་ནི་ཡང་ག་རེ་བདེན་འཛིན་ད་ནི་ཤུགས་ཆེ་ཆུང་གི་ཐོག་ནས་ཁྱད་པར་བཤད་པ་རེད། ད་ག་འདྲའི་ཐོག་ནས་ཁྱད་པར་བཤད་པ་རེད། དེ་སྐོར་ལ་ཡང་དོགས་གཅོད་གནང་ཡ་འདུག་བ། འོ་ན་འདུག་ཞུ་དུས་ག་ད་ལྟ་ང་ཚོ་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་བརྒྱད་བྱས། ཡ་ད་ད་གིན་ང་ཚོ་སྤྱི་དོན་གྱི་འོ་དེ་ནི་མ་གི་ལོག་བཞག་གི་ཡིན། ད་ག་བ་ལས་སོང་། འོ་ད་དུ་དེ་ད་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་20་དེ་འགྲུབ་ཚར་བ་བྱས། ཐེག་ཆེན་གྱི་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གིས་དྲངས་པའི་རྗེས་ཐོབ་ལུས་ངག་གི་ཐ་སྙད་ཁྱད་པར་ཅན་ནི། ད་སྤྱིར་བཏང་ང་ཚོ་ཕྱིར་མི་ལྡོག་པའི་རྟགས་དེ་རྗེས་ཐོབ་ཀྱི་སྐབས་ལ་མ་གཏོགས་མཉམ་གཞག་སྐབས་ཐོབ་པ་མེད་པ་ད་ང་ཚོ་ད་རྒྱུད་ནང་ལོགས་ལ་ཡ་འདུག་སེ་དོགས་གཅོད་གནང་ཡོད་བ། འདུག་སེ། འདུག་སེ་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་དང་། མཉམ་གཞག་དང་ཟབ་མོ་ཡི་རྣམ་པ་རྗེས་ཐོབ་སུ་ཆུད་པས་དྲངས་པའི་རྗེས་ཐོབ་ལུས་ངག་གི་ཐ་སྙད་ཁྱད་པར་ཅན་ནི་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་ཡིན་པའི་ཕྱིར་རོ། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་སྟོན་པའི་གི་མདོ། གྲོང་གི་གཏམ་གྱི་སྦྱོར་བ་ལ་བརྩོན་པར་མི་གནས། གྲོང་ཁྱེར་གྱི་གཏམ་གྱི་སྦྱོར་བ་ལ་བརྩོན་པར་མི་གནས། གྲོང་རྡལ་གྱི་གཏམ་གྱི་སྦྱོར་བ་ལ་བརྩོན་པར་མི་གནས། སྐྱེས་བུ་ཡི་གཏམ་གྱི་སྦྱོར་བ་ལ་བརྩོན་པར་མི་གནས། ཞེས་སོགས་གསུངས་པའི་དགོངས་པ་གང་ཞེ་ན། དེ་ཡང་མདོ་དེ་ལས། ཡུལ་ལྔ་བདེན་པར་འཛིན་པའི་བདེན་འཛིན་སྤང་དགོས་པར་བསྟན་ཞིང་། རྒྱུ་མཚན་དེ་ཉིད་ཀྱིས་ཡུལ་ལྔ་བདེན་པར་འཛིན་པའི་བདེན་འཛིན་དང་། ཨ་ནི་ཡུལ་ལྔ་བདེན་མེད་དུ་རྟོགས་པའི་ཤེས་རབ་གཉིས་དབྱེ་འབྱེད་པའི་གི་སྦྱོར་བ་བཀག་པས་མངོན་སུམ་གྱིས་རྟོགས་པའི་གི་ཐེག་ཆེན་གྱི་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱིས་དྲངས་པའི་རྗེས་ཐོབ་ཀྱི་ལུས་ངག་ཐ་སྙད་ཁྱད་པར་ཅན་དེ། མཐོང་ལམ་པ་དབང་འབྲིང་ཕྱིར་མི་ལྡོག་པའི་རྟགས་སུ་བཤད་པ་ཡིན་ནོ། འོ་ན་གྲོང་ལ་སོགས་པའི་གི་སྡེ་ཅི་ཞིག་བསྟན་པ་ཡིན་སྙམ་ན། བསྟན་ཚུལ་ཡོད་དེ། གྲོང་གི་སྡེ་དབང་པོ་དང་། གྲོང་ཁྱེར་གྱི་སྡེ་དབང་ལྡན་དང་། ད་མདོ་ཡི་སྐབས་སུ་མ་བསྟན་ཚུལ་གྱི་ཆ་ནས་གསུངས་ཡོང་གི་འདུག་བ། གྲོང་རྡལ་གྱི་དབང་ཡུལ་དང་སྐྱེས་བུ་ཟེར་དེ་གི་རྣམ་ཤེས་བསྟན་པའི་ཕྱིར། གོང་གི་མདོ་དེ་ཉིད་ཀྱི་དགོངས་པ་འགྲེལ་པ་བསྟན་བཅོས་སུ་དབྱིག་གི་ཞུ་ན་ལ་སོགས་པ་ཞེས་སོགས་དང་འབྲེལ་བར། གཟུགས་ལ། གཟུང་བ་དང་ནི་འཛིན་པ་དང་། འཛིན་པ་དག་སྤང་བར་བྱ་བ་ཉིད་ཀྱིས་དབང་པོ་དང་ཞེས་གསུངས་སོ། ཕྱིར་མི་ལྡོག་པའི་རྟགས་དེ་ཀློག་ཚར་ཡིན་ཟེར། ད་ང་ཚོ་དབང་པོ་ཉེར་གཉིས་ལས་ཡིན་གྱི་འདུག་བ། འོ་ད་འདི་ནི་མ་ཆོག་ཟིན་གྱི་མ་གཏོགས་ཀློག་ཡ་ཡོད་མ་རེད། ཡག་པོ་ཆགས་སོང་། ད་འདི་ནི་མ་དེ་འདྲ་ཞིག་ཡིན།